དེ་གི་སེམས་གནས་ཀྱི་ད་དང་པོ་དེ། ནང་གསེས་ལས་དེ་ནས་དམིགས་རྟེན་མི་གཡོ་བ། ལུས་མི་འགུལ་བ། རྫི་མ་མི་འཁྲུགས་པ། དམིགས་རྟེན་གྱི་རྣམ་པ་གསལ་བ་ཟེར་ནས་བཞི་ལྡན་དུ་སྒོམ་རྒྱུ་དེ། སེམས་གནས་ཀྱི་ཐབས་དགུ་གི་ནང་ནས་དང་པོ། ད་ང་ཚོ་ཐམས་ཅད་ཞི་གནས་དང་པོ་སྒོམ་མཁན་གྱི་གང་ཟག་ཡིན་ན་ཡིན་ཁ་ཞིག་ན། དེ་ནས་ཞི་གནས་དང་པོ་སྒོམ་པའི་གི་ཁོ་ར་རྐང་པ་དང་པོ་བཙུགས་ས་དེ་དེ་རེད་དེ། ད་གཉིས་པ་རྒྱུན་དུ་འཇོག་པ་ནི། དེ་ལྟ་བུ་དང་པོ་ཉིད་ནས་ཡུན་རིང་པོ་མི་འོང་བས། ཐུང་ངུ་ཐུང་ངུ་ཙམ་རྒྱུན་མཐུད་ཀྱིས་འཇོག་པ་ཟེར། ད་དེ་རྒྱུན་བསྲིངས་ནས་སྒོམ་རྒྱུ་གི་དོན་གྱིས་མ་གཏོགས། དེ་ནི་སྒོམ་དོན་འདྲ་པོ་དེ་སྔ་མ་དང་མི་འདྲ་བ། སྒོམ་ཐབས་འདྲ་པོ་དེ་སྔ་མ་དང་མི་འདྲ་བའི་ཁྱད་པར་ཅི་ཡོད་ལེ་མ་རེད། ཡིན་ན་ཡང་འཕྲོ་བཅད་མི་བཞག་ནས་དེ་ནི་ཁོ་རང་རྒྱུན་མཐུད་ཀྱིས་སྒོམ་པའི་གི་དོན་ལ་རྒྱུན་དུ་འཇོག་པ་ཞེས་པའི་དོན་རེད། དེ་ནས་སེམས་གནས་ཀྱི་ཐབས་གསུམ་པ་བླན་ཏེ་འཇོག་པའམ་ལྷན་ཏེ་འཇོག་པ་ཟེར་རྒྱུ་དེ་ནི། རྣམ་གཡེང་བྱུང་ན་ངོ་ཤེས་པར་བྱས་ནས་དམིགས་རྟེན་དེ་ཉིད་ལ་སེམས་ལྷན་པའོ་གསུངས་པ། ད་དེ་ནི་དཔེར་ན། སྟོན་པའི་སྐུ་འདྲ་བོ་གཅིག་ལ་སེམས་གཏད་ནས་ཞི་གནས་སྒོམ་པའི་གནས་སྐབས་སུ། སེམས་དེ་གཞན་ཕྱི་རོལ་དུ་འཕྲོ་སོང་ན་དེ་དེ་རང་གིས་ཚོར་དགོས་རེད་མ་གཏོགས། སེམས་ཕྱི་རོལ་དུ་འཕྲོ་བ་མ་ཚོར་ན། དེ་ནི་རྣམ་རྟོག་ལས་རྣམ་རྟོག་འཐོན། རྣམ་རྟོག་ལས་རྣམ་རྟོག་འཐོན་ནས་རྣམ་གཡེང་ཁོ་ན་གི་ངང་དུ་འཁྱམས་སོང་ལེ་རེད་མ་གཏོགས། ལུས་པོ་དེ་རྣམ་སྣང་ཆོས་བདུན་དང་ལྡན་པའི་སྒོ་ནས་ཙུག་ཙུག་ཞིག་བསྡད་ཡོད་རེད་དེ། དེ་ནི་སེམས་དེ་ཁོ་རང་ཕྱི་རོལ་ཕར་ལ་འགྲོ་ཚར་གཡེང་ཚར་མ་གཏོགས། དེ་ཞི་གནས་སྒོམ་པའི་གི་དེ་ནི་མིང་གིས་གཏན་ནས་བཏགས་རྒྱུ་མེད་ལེ་རེད། ད་དེ་འདྲའི་གི་རྣམ་གཡེང་བྱུང་བ་དེ་མ་ཚོར་ན་དེ་འདྲའི་རེད་འགྲོ་རེད། དེ་ཡིན་དུས་རྣམ་གཡེང་བྱུང་ན་ང་གི་སེམས་དེ་ག་ཤེད་གཞན་ག་ཤེད་ལ་ཕར་འཕྲོ་འགྲོ་བཞིན་གི་བསམ་ནས་དེ་ངོ་ཤེས་རྒྱུ། ངོ་ཤེས་ཚར་དུས་དེ་ནི་སྔ་མ་བཞིན་དུ་སྟོན་པའི་སྐུ་དེ་ལ་ཚུར་སེམས་དམིགས་པ་དེ་ལ་ཚུར་ལྷན་ཏེ་བཞག་དགོས་དུས་ལས། སྟོན་པའི་སྐུ་སླར་ཡང་ཡིད་ཡུལ་དུ་གསལ་རྒྱུ་མིག་གི་འོ་དེ་ལ་བལྟས་ནས་དེ་ཉིད་ལ་སེམས་ལྷན་པའོ། དེ་ལ་ལྷན་ཏེ་འཇོག་པའམ་བླན་ཏེ་འཇོག་པ་སྟེ། བླན་ཏེ་འཇོག་ཟེར་ནས་དེ་འདྲའི་གི་སྒྲ་དོན་འབྲུ་དོན་ཞིག་བཞག་ན་ནི། སེམས་ཕྱི་རོལ་དུ་ཕར་གཡེང་སོང་མོད། དེ་ནས་ཚུར་བླན་ཏེ་དེ་ནི་དམིགས་རྟེན་དེའི་ཐོག་ཏུ་འཇོག་ཟེར་དེ་འདྲའི་འགྲེལ་པ་བྱེད་དགོས། འདི་ལྷན་ཟེར་འོང་དུས་ནི་དེ་ནི་སེམས་དེ་དམིགས་རྟེན་གྱི་སྟེང་དུ་ལྷན་ཟེར་དེ་འདྲའི་བྱས་ནས་གོ་ན་ཆོག། ཉེ་བར་འཇོག་པ་ནི། བཞི་པ་ཉེ་བར་འཇོག་པ་ནི། སེམས་མི་འགྲོ་བའི་ཆེད་དུ་དྲན་པས་དམིགས་པའི་སྟེང་དུ་སྡུད་པའོ། སེམས་དེ་ཕྱི་རོལ་ཡུལ་གཞན་དང་གཞན་དག་ལ་མི་འཕྲོ་བའི་ཆེད་དུ་དེ་ནི་དམིགས་རྟེན་གྱི་ཡུལ་དེ་མི་བརྗེད་པའི་དྲན་པ་གིས་དེ་ནི་སེམས་དེ་དམིགས་པ་གཅིག་པོ་དེའི་སྟེང་དུ་བསྡུས་ཏེ་དེའི་སྟེང་དུ་འཇོག་པར་བྱེད་པ་དེ་ལ་དེ་ནི་ཉེ་བར་འཇོག་པ་ཟེར་རྒྱུ་དེ་ཡིན། དེ་ནས་དོར་བར་བྱ་བ་ཞེས་པ་ནི་ཏིང་ངེ་འཛིན་གྱི་ཡོན་ཏན་ལ་སེམས་སྤྲོ་བའི་སྒོ་ནས་བྱིང་རྒོད་བྱུང་ན། དེ་ནི་བྱིང་རྒོད་ཀྱི་གཉེན་པོ་དྲན་པ་དང་ཤེས་བཞིན་བསྟེན་ཏེ་གཉེན་པོས་སེམས་དོར་བའོ། བྱིང་རྒོད་བྱུང་ན་རྟོག་པའི། གོང་དུ་གཉེན་པོ་འདུ་བྱེད་བརྒྱད་ཀྱི་ནང་ནས་རྟོག་པ་དེ་ཡིན། དེ་ལས་རྟོག་པའི་གཉེན་པོས་སེམས་དོར་བའོ། གཉེན་པོ་རྟོག་པས་སེམས་དོར་བའོ་ཟེར་དགོས། ཞི་བར་བྱེད་པ་ནི། རྣམ་གཡེང་ལ་སོགས་པའི་རྐྱེན་གྱིས་སེམས་མི་དགའ་བ་ཉིད་དུ་གྱུར་ན་ཟེར། ད་ཡང་ཚུར་ཏིང་ངེ་འཛིན་སྒོམ་དུས་ནི་ག་ཞིག་འཕྲོ་ཤོར། ཡང་བླན་ཏེ་འཇོག་པ་བྱས་ཚར་དུས་ཡང་འཕྲོ་ཤོར། ཡང་བླན་ཏེ་འཇོག་པ་བྱས་ཚར་དུས་ཡང་འཕྲོ་ཤོར། དེ་འདྲའི་ཅིག་བྱས་འོང་དུས་ད་ནི་ཏིང་ངེ་འཛིན་སྒོམ་ཐུབ་ས་མི་འདུག་བསམ་བསམ་ཅིག་གི་སེམས་མི་དགའ་བ་དང་། ཡང་རྣམ་པ་གཅིག་ཏུ་རང་རྣམ་གཡེང་དེ་ལ་ཞེན་ཞིང་ཆགས་འགྲོ་དུས་ལས་རང་བྱིང་རྒོད་ཡོད་པ་དེ་ངོ་ཤེས། རྣམ་རྟོག་འཕྲོ་འདུ་ཤོར་ལས་དེ་ཧ་གོ་ན་ཡང་ད་དུང་ཚུར་བླན་མི་དྲག་ནས། དེ་ནི་ཁོ་རང་རྣམ་རྟོག་དེ་གི་རྒྱུན་མཐུད་རྒྱ་ལས་དེ་མ་གཏོགས་ལུས་པོ་དེ་ད་ཙུག་ཙུག་བྱས་ནས་ཞི་གནས་སྒོམ་མདོག་བཟོས་ཡོད་རེད་དེ། སེམས་དེ་རྣམ་གཡེང་གི་ཡུལ་དེ་ལ་ཚུར་བཀུག་མ་དྲག་ནས་བསྡད་ན། དེ་ནི་ཁོ་རང་དེ་འདྲ་དེའོ་ད། ཅི་ཟེར་དགོས་རེད། ཏིང་ངེ་འཛིན་ལ་སྒོམ་འདོད་མེད་པ་ལྟ་བུ་རེད་དེ་ཡོད་ལ་རེད་དེ། རྣམ་གཡེང་ལ་སོགས་པའི་རྐྱེན་གྱིས་སེམས་མི་དགའ་བར་གྱུར་ན། དམིགས་པ་ལ་སེམས་གཏད་དེ་ཞི་བར་བྱེད་པའོ། ཉེ་བར་ཞི་བར་བྱེད་པ་ནི་བསམ་གཏན་གྱི་མི་མཐུན་པའི་ཕྱོགས་བརྣབ་སེམས་ལ་སོགས་པ་སྐྱེས་ན་ཟེར། དེ་ནི་བསམ་གཏན་གྱི་མི་མཐུན་པའི་ཕྱོགས་འདོད་པའི་སྒྲིབ་པ་བརྣབ་སེམས་ལ་སོགས་པ་སྐྱེས་ན། དེ་ཡང་དམིགས་པ་ལ་བརྟེན་ནས་ཞི་བར་བྱེད་པའོ། དམིགས་རྟེན་ལ་རྩེ་གཅིག་ཏུ་ཉེ་བར་འཇོག་པ་དང་བླན་ཏེ་འཇོག་པ་ལ་སོགས་པའི་ཐབས་ལ་བརྟེན་ནས་ཞི་བར་བྱེད་པའོ། རྩེ་གཅིག་ཏུ་འཇོག་པ་ནི་བྱིང་རྒོད་སྤོང་བའི་ཐབས། གཉེན་པོས་མངོན་པར་འདུ་བྱས་པས་སེམས་ཕྱི་རོལ་རྣམ་གཡེང་ལ་སོགས་པའི་ཡུལ་གཞན་དང་གཞན་དུ་མི་འཕྲོ་ན་དེ་ཉིད་ཀྱི་སྟེང་དུ་འཇོག་པའོ། རྩེ་གཅིག་ཏུ་འཇོག་པའོ། ཤིན་ཏུ་མཉམ་པར་འཇོག་པ་ནི་གོམས་པའི་དབང་གིས་འབད་རྩོལ་མི་དགོས་པར་ཏིང་ངེ་འཛིན་དུ་རང་གི་ངང་གིས་འགྱུར་བ་སྟེ། ད་འདིའི་སྐབས་སུ་དེ་ནི་ཁོ་རང་ཏིང་ངེ་འཛིན་ལ་ཤིན་ཏུ་གོམས་ཚར་ལེ་རེད། གོམས་ཚར་དུས་ལས་ད་སེམས་དེ་གི་འབད་རྩོལ་གཏན་ནས་མི་དགོས་ནས་དེ་ནི་རང་ཤུགས་ཀྱིས་རྣམ་རྟོག་ཐམས་ཅད་ཞི་བའི་ཏིང་ངེ་འཛིན་ངང་གིས་འགྱུར་བ་སྟེ། འདི་ནི་ཤིན་ཏུ་སྦྱངས་པའི་བདེ་བ་མ་སྐྱེས་ཀྱི་བར་ལ་ཟེར་དུས་ད་འདི་ལས་ད་ལྟ་སེམས་གནས་ཀྱི་ཐབས་དགུ་གི་ནང་ནས་ཐ་མ་དགུ་པ་དེ་གི་ཐོག་ཏུ་སླེབས་ཚར་ལེ་རེད། ཐ་མ་དགུ་པ་འདི་གི་ཐོག་ཏུ་སླེབས་ཚར་དུས་ལས་དེ་ནས་ཤིན་ཏུ་མགྱོགས་པ་འདི་འདོད་སེམས་སུ་བསྡུ་དགོས་རེད་ག་དོ། དེ་ནས་ཁོ་རང་བསམ་གཏན་གྱི་ཉེར་བསྡོགས་སེམས་སུ་བསྡུ་དགོས་རེད་དོ། དངོས་གཞིའི་སེམས་སུ་བསྡུ་དགོས་རེད་ཟེར་ན་འདི་ད་དུང་འདོད་སེམས་རེད་དེ་ཡོད་ལེ་རེད་དེ། ཡིན་ཀྱང་དེ་ནས་འདི་ག་ལེ་ཅིག་གོམས་འགྲོ་དུས་ལས་ཤིན་ཏུ་སྦྱངས་པའི་བདེ་བ་མ་སྐྱེས་ཀྱི་བར་དུ་འདོད་སེམས་རྩེ་གཅིག་པའི་ཞི་གནས་ཡིན་ལ་གསུངས་པ་རེད། ད་འདི་གི་ཐོག་ཏུ་ཤིན་སྦྱངས་ཀྱི་བདེ་བ་ཐོབ་ནས། དཔེར་ན་ལུས་ཤིང་བལ་གྱི་འདབ་མ་ལྟར་ཡངས་པ་དང་སྒལ་ཚིགས་གསེར་གྱི་དོང་ཙེ་བརྩིགས་པ་ལྟར། དེ་ནི་ཁོ་རང་ཟག་ལྡོག་བདེ་བ་ལ་སོགས་པ་དང་། དེ་ནས་མཚན་མོ་གཉིད་མ་བྱུང་ན་ཡང་དེ་ནི་དེ་ལ་བརྟེན་ནས། དེ་ནི་ད་ལྟ་ང་ཚོ་ཐམས་ཅད་མཚན་མོ་གཉིད་མ་བྱུང་ན་གཉིད་ཆག་རེད་ནས་ལུས་དེ་མི་བདེ་བ་ཡོད་ལེ་རེད་དེ། དེའི་གནས་སྐབས་སུ་གཉིད་མ་བྱུང་ཞིང་མ་གཉིད་ནའང་ལུས་མི་བདེ་བ་མེད། ཟ་མ་མ་ཟོས་ན་ཡང་ལུས་མི་འཚོ་བ་མེད་པ་ལྟ་བུ། ད་དེ་འདྲ་གི་དེ་ནི་བདེ་བ་དེ་སྐྱེ་འོང་དུས་ལས་ཤིན་སྦྱངས་ཀྱི་བདེ་བ་ཟེར་རྒྱུ་དེ་རེད། ད་དེ་དུས་དེ་སྐྱེས་ན་བསམ་གཏན་གྱི་སས་བསྡུས་ཀྱི་ཞི་གནས་མཚན་ཉིད་པ་ཡིན་གསུངས་ཏེ། འདི་ཡང་དང་པོ་བསམ་གཏན་དང་པོའི་ཉེར་བསྡོགས་ཀྱི་སེམས་དེ་ཞེས། དེ་ལས་ཀྱང་ད་དུང་དེ་ནི་ལྷག་མཐོང་སྒོམ་ཟེར་ལེ་འདྲ། རྫོགས་རིམ་སྒོམ་ཟེར་ལེ་འདྲ། དེ་འདྲའི་མགོ་རྙོག་སློང་མི་བཞག་ནས་ཞི་གནས་གཅིག་པུ་ལ་གནད་དུ་བསྣུན་ནས་གཅིག་སྒོམ་བཞག་ཅིག་ཡིན་ན། དེ་ནི་བསམ་གཏན་གྱི་དངོས་གཞི་བོ་ཐོབ་པར་འགྱུར་ལེ་རེད་དུས་ལས། ད་དེ་འདྲ་དེ་ལ་ཞི་གནས་མཚན་ཉིད་པ་ཡིན་དུས་ང་ཚོས་འཇིག་རྟེན་ལས་འདས་པའི་ལྷག་མཐོང་གི་རྟོགས་པ་ཞིག་བཤད་དགོས་ན་འདྲ། དེ་ནི་ཁོ་རང་དེ་ནི་ཟག་མེད་ཀྱི་ཡེ་ཤེས་བཤད་དགོས་ན་འདྲ། ཡང་ན་ཟག་མེད་ཀྱི་ཤེས་རབ་མ་ཤེས་ནའོ། དེ་ནི་བདག་མེད་རྟོགས་པའི་ཤེས་རབ་མཚན་ཉིད་པ་ཞི་གནས་མཚན་ཉིད་པ་གཅིག་དང་ཟུང་དུ་འབྲེལ་དགོས་ནས་བཟུང་སྟེ། དེ་ནི་ཁོ་རང་གཞི་གི་ཞི་གནས་མཚན་ཉིད་པ་དེ་ད་འདི་འདྲ་ཅིག་མ་ཐོབ་ཐབས་མེད་རེད་དེ་ཡོད་དུས་ཞི་གནས་མཚན་ཉིད་པ་ཡིན་ནོ་གསུངས་པ་རེད། ད་དེ་གི་སྔོན་འདི་ར་འདོད་སེམས་རྩེ་གཅིག་པ་ལྟ་བུའི་གི་དུས་སུ་ལས། དེ་ནི་ཤིན་ཏུ་ནས་ཀྱང་གོམས་པའི་དབང་གིས་འབད་རྩོལ་མི་དགོས་ནས་སེམས་རྟོག་མེད་ཀྱི་ངང་དུ་རང་གི་ངང་གིས་གནས་འདུག་མི་ཅིག་འོང་རྒྱུ་ཡོད་ལེ་རེད། དེ་ནས་དེ་དུས་ཁ་ཤོབ་ཆེ་བ་རྣམས་ཐམས་ཅད་ཀྱིས་བཤད་དུས་ལས་ད་གསང་སྔགས་ཀྱི་སྒོམ་ལ་བརྟེན་ནས་འོད་གསལ་ཁོར་ཡུག་ཏུ་འབྱམས་ཏེ་ཡོད་ཟེར་བ་འདྲ་པོ། དེ་ནི་སྤྱིར་བཏང་གི་སྐད་ཆ་སྦོམ་པོ་མང་པོ་བཤད་ལོས་ཆོག་སྟེ། དེ་ངོ་མ་བཤད་ན་ད་དུང་བསམ་གཏན་གྱི་དངོས་གཞི་ཐོབ་ཨེ་ཡོད་མི་ཡོད་བསམ་དགོས་མི་འདྲ་དེ་འདྲའི་རེད་དེ་ཡོད་ལེ་རེད། འདོད་སེམས་རེད་དེ་ཡོད་ལེ་རེད། དེ་ནས་དེ་ལས་ཀྱང་ད་དུང་ང་རྒྱལ་མི་བྱེད་ནས་བརྩོན་འགྲུས་རྩོམ་བྱ་དུས་ལས། དེ་ནས་བསམ་གཏན་སས་བསྡུས་ཀྱི་ཞི་གནས་བཤད་འོང་ན་ད་ངོ་མ་ཞི་གནས་ཀྱི་གཞི་དེ། དེ་ནས་རུང་ཤག་ཤག་ལོ་ཤག་ཤག་ལྷག་མཐོང་སྒོམ་ན་སྒོམ་རུང་ཤག་ཤག་དེ་ནས་དེ་བཞིན་དུ་བསྐྱེད་རིམ་སྒོམ་ན་རྫོགས་རིམ་སྒོམ་ན་སྒོམ་ས་རུང་ཤག་ཤག་གི་དེ་ནས་ཞི་གནས་ཀྱི་གཞི་འདྲ་བོ་དེ་ཡོད་སོང་རེད། ཐོག་མར་ཞི་གནས་བཙལ་བྱ་ཟེར་བྱ་དེ་མཚན་ཉིད་པ་དེ་འགྲོ་སོང་རེད། དེ་དག་ཀྱང་ཐེག་པ་ཆེན་པོ་མདོ་སྡེ་རྒྱན་ལས། དམིགས་པ་ལ་ནི་སེམས་གཏད་ནས། དེ་རྒྱུད་རྣམ་པར་གཡེང་མི་བྱ། རྣམ་གཡེང་མྱུར་དུ་རྟོགས་བྱས་ནས། དེ་ལ་སླར་ཡང་བསླན་པར་བྱ། བློ་ལྡན་གོང་ནས་གོང་དུ་ཡང་། སེམས་ནི་ནང་དུ་བསྡུ་བར་བྱ། དེས་ནི་ཡོན་ཏན་མཐོང་བའི་ཕྱིར། ཏིང་ངེ་འཛིན་ལ་སེམས་བསྡུ་ལོ། རྣམ་གཡེང་ཉེས་པ་མཐོང་བའི་ཕྱིར། དེ་ལ་མི་དགའ་ཞི་བར་བྱ། བརྣབ་སེམས་ཡིད་མི་བདེ་ལ་སོགས། ལངས་པ་དེ་བཞིན་ཞི་བར་བྱ། དེ་ནི་སྡོམ་བརྩོན་ཅན་གྱིས་ནི། སེམས་ལ་མངོན་པར་འདུ་བྱེད་ཀྱི། རང་གི་ངང་གིས་འབྱུང་བ་རྟོགས། དེ་གོམས་པ་ལས་འདུ་མི་བྱེད། དེ་ནི་དེ་ཡི་ལུས་དང་སེམས། ཤིན་ཏུ་སྦྱངས་པ་ཆེས་ཐོབ་ནས། ཡིད་ལ་བྱེད་དང་སྐྱེ་ཞེས་བྱ། ཞེས་སོ། དེ་ལྟ་བུའི་སེམས་གནས་ཀྱི་ཐབས་དགུ་པོ་དེ་དག་རེ་རེ་ཡང་བཤད་མ་ཐག་པའི། དེ་ནི་སེམས་གནས་ཀྱི་ཐབས་དང་པོའི་སྐབས་སུ། དེ་ནས་ལེ་ལོ་དང་ནི་གདམས་ངག་རྣམས། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། འདི་དག་ཉེས་པ་ལྔར་འདོད་དོ། ཞེས་པའི་ཉེས་པ་ལྔ་དེ་སྤོང་བ་དང་། དེ་ནི་གཉེན་པོ་འདུ་བྱེད། འདུན་པ་དང་བརྩོན་འགྲུས་དང་དད་པ་དང་ཤིན་སྦྱངས་དང་ཞེས་པ་ལ་སོགས་པའི་གི་དེ་ནི་གཉེན་པོ་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་རྣམ་པ་ལས་སུ་རུང་བར་བྱ་དགོས་ཏེ། བྱ་དགོས་ཤིང་། དེའི་ནང་ནས་ཀྱང་སྤང་གཞི་གཙོ་བོ་ནི་ཏིང་ངེ་འཛིན་གྱི་དེ་ནི་སྒྲིབ་པའི་གཙོ་བོ་དེ་བྱིང་རྒོད་ཡིན་པས་ན། བྱིང་རྒོད་གཉིས་པོ་དེ་ངོས་ཟིན་པར་བྱས་ཏེ། དེ་ནི་སེམས་མི་གསལ་ཞིང་རྣམ་རྟོག་འོ་ཆེ་མེད། དེ་ནི་སེམས་མི་གསལ་ཞིང་ཁོ་རང་བློང་བློང་པོ་ལྟ་བུ་དེ་འདྲ་གྱུར་ཏེ་ཡོད་ན། དེ་ནི་བྱིང་འདུག་ལེ་རེད། དེ་ཡིན་ན་དེ་འདྲ་དེ་ངོས་ཟིན་པར་བྱས་ཏེ་བསམ་གཏན་གྱི་སྔོན་གྱི་ཁ་ཟས་ཆ་རེ། བསམ་གཏན་ནམ་ཏིང་ངེ་འཛིན་སྒོམ་པའི་གི་སྔོན་དུ་ཁ་ཟས་ཟ་བའི་གནས་སྐབས་སུ་ཟ་རྒྱུ་དེ་ཇེ་ཉུང་ལ་གཏོང་ཞེས་པའི་དོན་རེད། ས་མཐོ་ས་ལ་འདུག་ཞེས་པའི་དོན་རེད། ས་མཐོ་བར་འདུག་གོས་དང་སྟན་རྣམས་ཐམས་ཅད་སྲབ་པར་བྱ། སྐྱབས་འགྲོ་དང་གསོལ་འདེབས་ལ་སོགས་པ་རྣམས་ཐམས་ཅད་མགོ་ལ་སྐྱབས་འགྲོ་གསོལ་འདེབས་སྔོན་དུ་འགྲོ་དགོས་རྒྱུ་གི་སྐྱབས་འགྲོ་དང་གསོལ་འདེབས་དང་སེམས་བསྐྱེད་རྣམས་ཐམས་ཅད་སྐད་གསང་མཐོན་པོས་བྱ། ད་དེ་འདྲ་བྱེད་རྒྱུ་ལ་ཡིན་ན། དེ་ནི་ལུས་སེམས་ཧུར་ཆུང་ལ་བསྒོམས་ན་དེ་ནི་བྱིང་བ་དེ་སེལ་ནས་དེ་ནི་ཚུར་སེམས་དེ་གསལ་ཆ་ཐོན་དྭངས་ཆ་ཐོན་འོང་རྒྱུ་ཡོད་རེད་གསུངས། དེ་ནས་ཡང་རྒོད་དེ་སེམས་ཅི་འདྲ་ཅིག་ཏིང་ངེ་འཛིན་ལ་བཟུང་བསྡད་ནའོ་ད་དུང་སེམས་དེ་ཕྱིར་འཕྲོ་ཤོར། ཅི་འདྲ་ཅིག་བཟུང་ན་ད་དུང་ཕྱིར་འཕྲོ་ཤོར་ནས་རྒོད་ཆེ་དེ་ཡོད་ན་དེ་ནི་རྒོད་པའི་སྐྱོན་ཟེར་རྒྱུ་དེ་རེད། དེ་ཡིན་དུས་དེ་ དེ་བས་ལྡོག་པའི་ཐབས་ཀྱིས་སུ་ཞེས་གསུངས་ཏེ། བསམ་གཏན་གྱི་སྔོན་གྱི་ཟས་དེ་ཇེ་མང་ལ་བཏང་། དེ་ནས་ས་དམའ་ས་ལ་འདུག་གོས་སྟན་མཐུག་པོ་གྱོན། དེ་ནས་སྐྱབས་འགྲོ་གསོལ་འདེབས་སེམས་བསྐྱེད་ལ་སོགས་པ་དེ་དག་དེ་ནས་སྐད་མི་བཅག་དེ་ནས་ཤེས་པ་དམའ་སར་གཏད། ལུས་སེམས་ཧུར་བྱུང་བ་མ་ཡིན་པ་ཤེས་པ་དམའ་སར་གཏད་ནས་སྒོམ་ཞེས་པ་ལྟ་བུ་རེད་དེ་ཡོད་དེ། དེ་བས་ལྡོག་པའི་ཐབས་ཀྱིས་སུ་གསུངས་པ་རེད། བྱིང་རྒོད་གཉིས་པོ་དེ་ཞི་བ་ན། དེ་ནས་ཞི་ཚད་མནལ་དུ་འདུག་པའོ་ཟེར་གྱི་དེ་གི་ཉམས་ལེན་བྱས་ནས། བྱིང་བ་ཡང་མེད། རྒོད་པ་ཡང་མེད། དེ་ནས་སེམས་ཁོ་རང་གསལ་ལྷང་ངེར་དམིགས་རྟེན་གྱི་སྟེང་དུ་འདུག་པའི་ཚེ་ན། དེ་ནས་ལྷོད་ཀྱིས་གློད་ལ། དེ་ལ་གཉེན་པོ་འདུ་བྱེད་པའི་སྒོ་ནས་བློ་དགྲ་བྱེད་མི་བཞག་ནས་བཏང་སྙོམས་སུ་དེ་གི་ངང་དུ་བཞག་དགོས་རེད་དེ། ལྷོད་ཀྱིས་གློད་ལ་བསྒོམ། དེ་ལྟར་བསྒོམས་པས་དང་པོར་རྣམ་རྟོག་གཅིག་སྟེང་ལ་གཅིག་ཟམ་མ་ཆད་པ་ཟེར། ད་འདི་སེམས་གནས་ཀྱི་ཐབས་དགུ་ཡི་ནང་ནས་དང་པོའི་སྐབས་ཡིན་ན་ཡང་རེད། དེ་ནས་དང་པོའི་སྐབས་ཟེར་ན་ད་དེ་ཚོ་གང་ལ་སྐྱེ་རིགས་པའི་ཚུལ་གྱིས་བཞག་དགོས་ཏེ། དེ་ནས་རྒྱུན་དུ་འཇོག་པ་གླེང་སྟེ་འཇོག་པ་སོགས། དེ་ནས་དང་པོའི་སྐབས་སུ་དེ་ཚོ་ཐམས་ཅད་ཁོ་རང་རྒྱུན་བསྲིངས་ནས་བསྒོམ་པ་དང་། དེ་ནས་དམིགས་པ་ལས་འཕྲོ་ན་གླེང་སྟེ་བསྒོམ་པ་རྣམས་ཐམས་ཅད་བེད་སྤྱད་གཏོང་དུ་དགོས་རེད་དུས། ད་དེ་འདྲ་བྱས་ནས་བསྒོམ་འོང་དུས་ལས་དེ་ནས་ཉམས་འདི་ཚོ་ཐམས་ཅད་ཤེས་འོང་རྒྱུ་ཡོད་ལེ་རེད་གསུངས་ཏེ། ད་དེ་ཉམས་དང་པོ་དེ་འདི་ཡིན་དུས་ལས། རྣམ་རྟོག་གཅིག་སྟེང་ལ་གཅིག་ཟམ་མ་ཆད་པ་བློ་རགས་པ་ཡིས་ཚད་བཟུང་བར་མི་ནུས་པ། དེ་ནི་རྣམ་རྟོག་སྔ་མ་བས་ཡང་མང་དེ་ལས་སུ་རྣམ་རྟོག་མེ་བཞིན་དུ་འབར་ནས་ཞི་གནས་སྒོམ་མི་ཚུགས་པ་ལྟ་བུ་གི་ཚད་བཟུང་བར་མི་ནུས་པ་འབྱུང་སྟེ། དེ་འདྲའི་རྣམ་རྟོག་དེ་སྔར་ནས་དེ་ནི་རང་རྒྱུད་ལ་རྒྱུ་ཡིན་ཡོད་ཀྱང་ཟེར། དེ་ནི་རང་རྒྱུད་ལ་སྔ་མ་ནས་དེ་འདྲ་བྱས་ནས་རྣམ་རྟོག་དེ་བར་མ་ཆད་པར་རྒྱུག་འདུག་ཞུ་ལེ་རེད། བར་མ་ཆད་པར་འཕྲོ་འདུག་ཞུ་ལེ་རེད། དེ་ནི་རྒྱུ་ཡིན་ཡོད་མོད་ཀྱང་། དེ་ནི་རང་ཏིང་ངེ་འཛིན་ལ་བརྟེན་ནས་སྒོམ་མ་བྱས། རྣམ་རྟོག་ལ་བདག་པོ་གཏན་ནས་མ་སྤྲད་པའི་དུས་སུ། དེ་རྣམ་རྟོག་ཅི་འདྲ་སྐྱེ་ཞིག་ཡོད་གཏན་ནས་རྟོག་དཔྱོད་བྱས་ཡོད་ལེ་མ་རེད། ཧ་མ་གོ་ལེ་རེད། སེམས་མཉམ་པར་མ་བཞག་པས་མ་ངེས་པ་ཡིན་ལ་གསུངས་པ་རེད། ད་ལྟ་ཟེར། ད་ལྟ་ལས་དེ་ནི་ཁོ་རང་རྣམ་རྟོག་མང་པོ་ཅིག་ཡོད་འདི་ཅི་སྟེ་ཚིག་བདག་པོ་བྱས་ནས་སེམས་དམིགས་པ་གཅིག་ལ་གནས་ཨེ་ཐུབ་བལྟས་ནས་ཞི་གནས་སྒོམ་པའི་འགོ་བཙུགས་འོང་དུས་ལས། དེ་ནི་རང་ལ་རྣམ་རྟོག་མང་པོ་ཅིག་ཡོད་པ་དེ་གཞི་ནས་ཧ་གོ་འོང་རེད་དུས། དེ་ད་ལྟར་རིག་ནས་རྣམ་རྟོག་སྔར་ལས་ཀྱང་མང་དུ་སོང་འདུག་ཟེར། དེ་ནི་དེ་སྔ་མ་བའི་རྣམ་རྟོག་མང་ཙམ་རེད་དེ་ཡོད་སྣང་ར་ཤིན་ཏུ་ལེགས་རྩ་བ་དེར་ཐུག་རེད། དེ་ནི་བདག་སྒོམ་མི་ཤེས་པ་ཡིན་ནམ་སྙམ་པ་འབྱུང་སྟེ། དེ་ནི་ད་སྒོམ་མི་ཐུབ་ལེ་ཡིན་བསམ་གི། ངས་སྒོམ་ལས་ཀྱི་ཆེ་དབང་ཅིག་ཡོད་ལེ་ཡིན་བསམ་མིན་གི་བསམ་བསམ་གི། དེ་ནི་དེ་འདྲས་བྱས་ནས་ཁོ་རང་རྟགས་ཆགས་འདི་དགོས་ལེ་གི་དུས་ཡིན་གསུངས། ཡིན་ན་ཡང་དེ་ནི་འདི་རྣམ་རྟོག་སྔར་ལས་མང་བ་མ་ཡིན་པ་རྣམ་རྟོག་ཚོར་བ་དེ་ཤེས་ཡོང་དུས། ད་འདི་བོ་ཡོན་ཏན་འདྲ་བོ་ཅིག་རེད་མ་གཏོགས་སྐྱོན་གང་ཡང་མ་རེད། ཉམས་དང་པོ་དེ་རི་གཟར་གྱི་འབབ་ཆུ་ལྟ་བུ་ཟེར་རྒྱུ་དེ་རེད། ད་འདི་ནི་རྣམ་རྟོག་ཁོ་རི་གཟར་མོ་ལས་ནི་ཆུ་དྲག་པོ་འབབ་པ་ལྟ་བུ་ལྡོག་དཀའ་བ་ལྟ་བུ་ཡིན་དུས་ལས། དེ་ནི་འདི་གི་ཉམས་དེ་རེད། ཉམས་དང་པོ་རི་གཟར་གྱི་འབབ་ཆུ་ལྟ་བུ་ཟེར་ནས་དེ་ལྟ་ཡོད་རེད། ཞེས་བྱ་བ་རྣམ་རྟོག་ངོ་ཤེས་ཀྱི་ཉམས་ཡིན་ནོ་ཟེར། རྣམ་རྟོག་བྱུང་བ་ལ་བྱུང་བ་ཚོར་འདུག་ལུས་ཀྱི་དེ་ནི་ཉམས་དེ་རེད་དེ་ཡོད་རེད། དེ་ལྟར་བྱུང་ཡང་། སྒོམ་འཕྲོ་མ་ཤོར་བར་རྟོག་པ་འཕྲོ་གཅོད་གང་ཐུབ་བྱེད་ཅིང་བསྒོམས་པས་ཟེར། དེ་ནི་ད་དེ་ལྟར་རྣམ་རྟོག་རི་གཟར་གྱི་འབབ་ཆུ་ལྟ་བུ་བྱུང་ནའོ། དེ་ནི་ད་དེ་གི་གཞི་ལུགས་ནི་ད་བ་ས་མིན་གི་བསམ་ནས་སྒོམ་འཕྲོ་བཞག་བཞག་ན་དེ་ནི་ཡར་ཤེས་ཐོན་གྱི་སྐྱེ་བ་ཡིན་ན་ཡང་སྒོམ་འཕྲོ་མ་ཤོར་བར་རྟོག་པ་འཕྲོ་གཅོད་གང་ཐུབ་བྱེད་ཅིང་དམིགས་པ་ལ་གླན་གང་ཐུབ་བྱས་ནས་བྱེད་ཅིང་བསྒོམས་པས། རྣམ་རྟོག་གཅིག་སྟེང་ལ་གཅིག་རྒྱུ་འཕྲོ་ལ་ཟེར། ད་རྣམ་རྟོག་གཅིག་སྟེང་ལ་གཅིག་རྒྱུ་འགྲོ་དུས་ལས་སྐབས་སྐབས་སུ་རྟོག་པ་སྔ་མ་དེ་ཕར་འགག་ཕྱི་མ་དེ་ཚུར་མ་སྐྱེས་ཀྱི་བར་དུ་དེ་ནས་རྣམ་རྟོག་མེད་པའི་གི་རྟོག་ཞི་གནས་ཅུང་ཟད་དེ་ལས་སྐྱེ་བ་ལྟ་བུ་ད་དེ་འདྲ་གི་བར་སྐབས་ཞི་གནས་རྣམ་རྟོག་གི་རྒྱུ་བ། རྣམ་རྟོག་གཅིག་སྟེང་ལ་གཅིག་རྒྱུ་འཕྲོ་ལ་བར་སྐབས་ཤིག་ནས་རྣམ་རྟོག་གི་རྒྱུ་བ་ཞི་མར་སོང་བ་སྙམ་བྱེད། ཡང་དེ་མ་ཐག་རྟོག་པ་རྒྱུ་བ་སྙམ་བྱེད་པ། དེ་ལྟ་བུའི་སེམས་འདི་སེམས་གནས་ཤིག་བཟོ་ལས་འདྲ་ཡང་རྟོག་པ་འཕྲོ་ཞིག་བཟོ་ལས་འདྲ་རེས་འཇོག་ཏུ་འབྱུང་སྟེ། འདི་ལ་ནི་ཉམས་གཉིས་པ་རང་ཁུངས་དོག་པའི་ཆུ་ལྟ་བུ་ཟེར། རང་ཁུངས་དོག་པོ་གི་ནང་དུ་འབབ་ཆུ་དེ་བབས་འདི་དུས་ལས་དེ་ནི་ཁོ་རང་རྦ་རླབས་འདྲ་པོ་མང་པོ་ཅིག་ཤོར་ནས་དེ་ནི་བབས་འདི་ཤོར་ལེ་རེད། ཡིན་ན་ཡང་ད་ལྟ་འདི་རི་གཟར་གྱི་འབབ་ཆུ་དང་ནི་བསྡུར་དགོས་ན་འདི་ཅུང་ཟད་དལ་དུ་སོང་བ་ཡིན་པས་ན་ད་དེའི་དབང་གིས་རང་ཁུངས་དོག་པའི་ཆུ་ལྟ་བུ་ཞེས་བྱ་བ། དེ་ནི་རྦ་རླབས་དེ་བར་མ་ཆད་པར་ཤོར་འདུག་ཤོར་དེ་ནི་ཡིན་ན་ཡང་དེ་ནི་རང་རི་གཟར་གྱི་འབབ་ཆུ་ལས་ཅུང་ཟད་དལ་བའི་དབང་དུ་བྱས་ཏེ་དཔེ་ཞེས་པ་རེད་ཞེས་བྱ་བ། རྣམ་རྟོག་ངལ་གསོའི་ཉམས་ཡིན་ནོ། ངལ་གསོ་ཞིག་གསོ་ཞིག་འཕྲོ་བ་འདྲ་པོ་ཅིག་སླར་ཡང་དེ་ཡི་རྒྱུན་ལ་ནན་གྱིས་བསྒོམས་པས། སྐད་ཅིག་ན་རྣམ་རྟོག་གི་རྒྱུ་བ་ཧ་ཁྲི་འདུག་པ་ལྟར་ལོག་ནས། ལྷན་ཚོམས་ཀྱིས་མི་རྟོག་པ་ལ་འགྲོ་བ་འབྱུང་ལ། དེ་ནི་ཁོ་རང་ལྷན་ཅིག་མི་རྟོག་པ་ལ་འགྲོ་བར་འགྱུར་ལ། དེ་ལ་རིག་པའི་ངར་བརྟེན་ཞིང་བསྒོམས་པས་སྐབས་འགར་ཤེས་པ་དྭངས་ཆ་དང་བཅས་པ་ཡོད་འཕྲོ་ལ། ཡང་རྣམ་རྟོག་ཐོ་ལོ་ལོ་ཟེར་བ་འབྱུང་སྟེ། འདི་ནི་ཉམས་གསུམ་པ་ཕུ་གསུམ་གྱི་རྫིང་ཆུ་ལྟ་བུ་ཞེས་བྱ་བ་རྣམ་རྟོག་ཐམས་ཅད་ཀྱི་ཉམས་ཡིན་ནོ། ཕུ་གསུམ་གྱི་རྫིང་ཆུ་ལྟ་བུའམ། དེ་ནས་ཆུ་ཀླུང་དལ་དུ་འབབ་པ་ལྟ་བུ་ཞེས་བྱ་བ་སྟེ། དེ་ནི་ཁོ་རང་སྤྱིར་བཏང་གི་ལྟ་དགོས་ན་དེ་ནི་རྣམ་རྟོག་ཞི་བའི་ཞི་གནས་སྐྱེ་རེ་ཡོད་པའི་བཟོ་འདྲ་པོ་ཅིག་ལ། ཞིབ་ཏུ་བརྟག་དཔྱད་བྱས་འོང་དུས་ད་དུང་རྣམ་རྟོག་འོག་འགྱུའམ་རྣམ་རྟོག་ཕྲ་མོ་གི་སྤུ་མཐའ་འདྲ་པོ་དེ་མ་ཆད་ནས་རྣམ་རྟོག་ཕྲ་མོ་གྲངས་ལ་བྲལ་མང་པོ་བཤད་དེ་ཡོད་པ་དེ་འདྲ་ཅིག་གི་ཚུལ་ཡིན་གསུངས་པ་རེད། སླར་ཡང་དེ་ཡི་འཕྲོ་མཐུད་ཀྱིས་བསྒོམས་པས་རྣམ་རྟོག་གི་རྒྱུ་བ་ཕལ་ཆེར་ཞི་ནས་སེམས་རྩེ་གཅིག་ཏུ་ཉལ་གྱིས་གནས་པ་འབྱུང་ཞིང་དེའི་ངང་ནས་རྣམ་རྟོག་གཅིག་མཐུད་གཉིས་མཐུད་རེ་ཙམ་འབྱུང་ཡང་དེ་མ་ཐག་ཞི་བར་འགྱུར་ཏེ། འདི་ནི་ཉམས་བཞི་པ་མཚོ་རླབས་དང་བཅས་པ་ལྟ་བུ་ཞེས་བྱ་བ་རྣམ་རྟོག་རླབས་བཅས་ཀྱི་ཉམས་ཡིན་ནོ་ཟེར། དེ་ནི་རྒྱ་མཚོ་རླབས་དང་བཅས་པ་ལྟ་བུ་རེད། རྒྱ་མཚོ་རླབས་དང་བཅས་པ་དེ་དེ་ནི་ཁོ་རང་ཡང་སྤྱིར་བཏང་གི་རླབས་དང་བཅས་པ་རེད་དེ་འབབ་ཆུ་ལས་ཅུང་ཟད་དལ་བའམ་ཡང་ན་དེ་ནི་ཁོ་རང་རྣམ་རྟོག་གི་རྦ་རླབས་བར་མ་ཆད་པ་ལྟ་བུ་ཡོད་ཀྱང་། དེ་ནི་སེམས་དམིགས་པ་དེ་ལས་གཞན་དུ་མི་འཕྲོ་བ་ལྟ་བུ། དེ་ནི་དམིགས་པ་དེ་ལས་མི་འཕྲོ་བཞིན་དུ་རྣམ་རྟོག་གཞན་དུ་འཕྲོ་བའི་བཟོ་ལྟ་འདྲ་བོ་དེ། དེ་ནི་རྒྱ་མཚོ་གི་ཐོག་ལ་རྦ་རླབས་ཡོད་ཀྱང་འདོམ་བདུན་གྱི་འོག་ལ་དེ་ནི་ཆུ་མི་གཡོ་བར་གནས་ཏེ་ཡོད་ཟེར་བ་འདྲ་བོ་ལྟ་བུ། ད་དེ་འདྲ་གི་དུས་ཡིན་དུས་ལས་རྣམ་རྟོག་རླབས་བཅས་ཀྱི་ཉམས་ཡིན་ནོ། སླར་ཡང་སྔར་གྱི་རྒྱུན་དེ་ཉིད་ལ་མཉམ་པར་བཞག་པས་རྣམ་རྟོག་གི་འཕྲོ་འདུ་ཐམས་ཅད་ཞི་ནས་སེམས་རྩེ་གཅིག་ཏུ་གནས་པ་གསལ་ཆ་དང་བཅས་པ་ཞིག་འབྱུང་སྟེ། འདི་ནི་ཉམས་ལྔ་པ་རྒྱ་མཚོ་རླབས་དང་བྲལ་བ་ལྟ་བུ་སྟེ། དེ་ནི་རླབས་དང་བྲལ་བའི་རྒྱ་མཚོ་ལྟ་བུ་ཅང་མེར་གནས་པ་སྟེ་རྣམ་རྟོག་ཞི་བའི་ཉམས་ཡིན་ནོ། དེའི་ཚེ་ན་རྣམ་རྟོག་གི་འཇུག་པ་ཞི་སྟེ་སེམས་རྩེ་གཅིག་ཏུ་ལྷན་ནེ་གནས་ཀྱང་ཤེས་པའི་དྭངས་ཆ། དེ་ནི་འདིའི་དུས་སུའང་ཤེས་པའི་དྭངས་ཆའམ་གསལ་ཆ་གསལ་སིང་ངེ་བ་ཞིག་མ་རྙེད་ན་རྣམ་རྟོག་ཁ་འཆིང་བའི་ཞི་གནས་ཡིན་པས་ན། དེ་ནི་ཁོ་རང་ཞི་གནས་མཚན་ཉིད་པའམ་སྐྱེ་བའི་གི་རྒྱུ་ཉིད་དུ་འགྲོ་ཐུབ་ལེ་མ་རེད། ཅུང་ཟད་བྱིང་བའི་གི་ཉམས་འདྲ་བོ་ཞིག་ཡོད་འདུག་ལེ་རེད་འདུག་ལེ། དེ་ནི་ཞི་གནས་ཡིན་པས་སེམས་རྩེ་གཅིག་ཏུ་གནས་པ་ལ་ཤེས་པའི་དྭངས་ཆ་གསལ་སིང་ངེ་ཤར་བ་ལ་མར་མེ་རླུང་གིས་མ་བསྐྱོད་པ་ལྟ་བུ་ཞིག་མ་བྱུང་གི་བར་དུ་བསྒོམ་མོ། དེ་ལྟར་བསྒོམས་པས་ཡུལ་གྱི་སྟེང་དུ་གསལ་ཆ་ཁྱད་པར་ཅན་བྱུང་བ་ན། དེ་ནི་དམིགས་རྟེན་སྟོན་པའི་སྐུ་གཟུགས་ལྟ་བུའམ་མེ་ཏོག་སྔོན་པོ་ལྟ་བུ་གི་སྟེང་དུ་གསལ་ཆ་ཁྱད་པར་ཅན་བྱུང་བ་ན། དམིགས་རྟེན་དེ་ལ་མི་ལྟ་བར། ད་དམིགས་རྟེན་དེ་མི་ལྟ་བར་སྒོམ་འོང་དུས་དེ་ནི་མཚན་མེད་ཞི་གནས་ཟེར་དུས་དམིགས་རྟེན་མ་བཞག་པ་ཙམ་ལ་མཚན་མེད་ཞི་གནས་ཟེར་སོང་རེད། སེམས་ཁ་ནང་དུ་བལྟས་ལ་ཤེས་པའི་གསལ་ཆ་དེ་ཉིད་ཀྱི་སྟེང་དུ་དེ་ནི་སེམས་ཁོ་རང་གི་ཐོག་ཏུ་ཁོ་རང་བཞག་པ་ལྟ་བུ་བྱས་ནས་ལྷན་ཅིག་བཞག་བྱིང་རྒོད་བྱུང་ན་ཐབས་ཀྱིས་བསལ་ལ་ཤེས་པའི་དྭངས་ཆ་གསལ་སིང་ངེ་བ་དེའི་ངང་དུ་རྩོལ་བ་གློད་ལ་ལྷུག་པར་བཞག་གོ། དེ་ལྟར་ཡུན་ནས་བསྒོམས་པས་ཐུན་མགོ་ལ་མཉམ་བཞག་ངན་ཡང་ཐུན་གཤམ་ལ་མཉམ་བཞག་བཟང་དུ་འགྲོ་ན་སྒྲིམ་དགོས་པ་ཡིན་པས། དེ་ནི་དེའི་གནས་སྐབས་སུ་སེམས་སྒྲིམ་ལྷོད་གཉིས་ཀྱི་ནང་ནས་སྒྲིམ་དགོས་པ་ཡིན་པས་རྩེ་གཅིག་ཏུ་སྒྲིམ་ལ་བསྒོམ། སྒྲིམ་པའི་མཐར་སེམས་འཕྲོས་ནས་གནས་སུ་མི་འདོད་པ་དང་། ལུས་སེམས་མི་བདེ་བ་ལ་སོགས་པ། དེ་ནས་སྒྲིམ་དྲགས་པའི་གི་ཉམས་དེ་ཚོ་བྱུང་ན། དེའི་གནས་སྐབས་སུ་ཧ་ཅང་སྒྲིམ་ཆེས་པ་ཡིན་པས་ན་སྒྲིམ་དྲགས་པ་ཡིན་པས་ན་ཡང་རྩོལ་བ་གློད་ནས་གློད་ལ་བསྒོམས་ཏེ་དེ་ནས་ཁོ་རང་སྒྲིམ་ལྷོད་གཉིས་ཀྱི་ནང་ནས་ལྷོད་དགོས། ཁ་ཟས་རྣམས་ཐམས་ཅད་ཁམ་ལ་སོགས་པ་ལ་གང་འཕྲོད་མང་ཉུང་སྤྱིར་ནི་མང་ཉུང་རན་པར་བཟའ། དེ་ནི་བྱེ་བྲག་ཏུ་གོང་དུ་བྱིང་རྒོད་ཀྱི་སྐྱོན་བསལ་བའི་གནས་སྐབས་སུ་ཅུང་ཟད་མང་དུ་གཏང་དགོས་པ་དང་ཅུང་ཟད་འཕྲི་དགོས་པ་ལ་སོགས་པ་དམིགས་བསལ་རང་ལ་ཉམས་དེ་དང་དེ་ལྟ་བུ་བྱུང་བའི་གནས་སྐབས་སུ་མང་ཉུང་ཡང་དེ་ནི་དེ་དང་བསྟུན་ནས་ཟ་དགོས་ལེ། ཉིན་མཚན་གོ་མ་ལོག་པར་གསུངས་པ་སྟེ། ད་གོང་དུ་བཤད་པའི་ལུས་སེམས་མི་བདེ་བ་ལ་སོགས་པ་སྒྲིམ་དྲགས་པའི་གི་སྐྱོན་དེ་ཚོ་བྱུང་ནས། དེ་ནས་སྙིང་ཁ་ན་བ་དང་མགོ་བོ་ན་བ་ལ་སོགས་པ་ད་དེ་འདྲ་གི་སྒྲིམ་ཆེ་ལུགས་ཀྱི་རྟགས་དེ་ཚོ་ཤར་འོང་འདུག་ན། དེ་ཁ་ཟས་དེ་ཧ་ཅང་མང་མ་སོང་ཉུང་མ་སོང་མི་གི་ཟ། གཉིད་ལུགས་དེ་དེ་ནི་མཚན་མོ་ཐམས་ཅད་ལ་ཕར་ཉལ། ཉིན་མོ་ལ་དེ་ནི་ཁོ་རང་ཚད་དང་ལྡན་པ་ཡར་ལོངས་དེ་འདྲའི་བྱས་ནས་ཉིན་མཚན་གོ་མ་ལོག་པ་སྔ་ལོང་ཉལ་ཤི་སྤྲང་མོ་བཟོ་མི་རྒྱག་ནས། ཁམས་གསོ་སྟེ་ངལ་གསོ། དེ་ནས་ཁམས་གསོས་པ་ན་འབད་རྩོལ་ཞིག་ལ་བསྒོམ་མོ། དེ་འདྲའི་ཞིག་ཡ་ལ་ཡིན་ན་དེ་ནི་ད་རེས་བཤད་རྒྱུ་གི་སྒྲིམ་དྲགས་པའི་གི་ཁམས་འདུས་པའམ་ཁམས་འདུས་པ་ཟེར་ན་འདྲ། ད་ཁོང་སྟོད་ན་རྒྱུ་སྙིང་ཁ་ན་རྒྱུ་མགོ་བོ་ན་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་ཕར་གྲོལ་ནས་སེམས་ཚུགས་མི་ཐུབ་པ་གཞན་དུ་འཕྲོ་འདུག་མི་དེའོ་རང་ཞིར་ལ་འགྲོ་རྒྱུ་རེད་གསུངས། ད་དེ་ནི། དགོངས་གཞིའི་དོན་ལ་ཐོས་བསམ་གྱི་སྒྲོ་འདོགས་བཅད་པའི་དབང་དུ་བྱས་ཏེ། དེ་ནི་ཞི་གནས་ཀྱི་རྣམ་གཞག་ཅུང་ཟད་རྒྱས་པར་བཤད་པ་རེད། ད་དེ་དག་གི་དོན་བསམ་ཚུལ་ནི་དབེན་པའི་གནས་སུ་བདེ་བའི་སྟན་ལ། རྗེ་བཙུན་རྣམ་པར་སྣང་མཛད་ཀྱི་སྤྱོད་ལམ་ལྟ་བུའི་རྣམ་སྣང་གི་ཆོས་བདུན་དང་ལྡན་པས་འདུག་སྟེ། སྐྱབས་སུ་འགྲོ་བ་དང་གསོལ་བ་གདབ་པ་དང་། དེ་ནས་འདིའི་གནས་སྐབས་སུ་སེམས་བསྐྱེད་པ་ཡང་སྔོན་དུ་བཏང་དགོས་པས་ན། གོང་དུ་སེམས་བསྐྱེད་ཚིགས་བཅད་མ་གསུངས་ཐེངས་མི་དེ་འདྲ་ལྟ་བུ་གི་དེ་སེམས་བསྐྱེད་ཀྱི་ཚིག་གང་ཡིན་ནའོ་ཆོག་ལེ་རེད་དེ། སེམས་བསྐྱེད་གསུམ་སྔོན་དུ་འགྲོ་བས། ཀྱེ་མ་བདག་ཐོག་མ་མེད་པའི་འཁོར་བ་ནས་ད་ལྟའི་བར་དུ་སེམས་ཀུན་ཏུ་རྟོག་པའི་རླུང་གིས་བསྐྱོད་དེ་ཅི་ཡང་རུང་བ་འབའ་ཞིག་ཡིད་ལ་བྱས་བྱས་ནས་རྣམ་རྟོག་འཕྲོས་འཕྲོས་ནས་དགེ་བའི་དམིགས་པ་ལ་སེམས་རྩེ་གཅིག་ཏུ། དེ་ནི་དཔེར་ན་སྟོན་པའི་སྐུ་གཟུགས་ལྟ་བུ་དགེ་བའི་དམིགས་པ་ལ་སེམས་རྩེ་གཅིག་ཏུ། སེ་གོལ་གཏོགས་པའི་ཡུད་ཙམ་ཞིག་ཀྱང་གནས་པར་མ་ནུས་ནས། དེ་ནི་ཁོ་རང་བར་སྣང་གི་སྤྲིན་དང་གློག་འགྱུ་བ་བཞིན་དུ་སྐད་ཅིག་ཀྱང་མི་དལ་བར་དེ་ནི་ཁོ་རང་འཕྲོས་ནས་རྣམ་རྟོག་དེ་དྲན་ཏེ་ཡོད་རེད་དེ་གནས་པར་མ་ནུས་པས། ད་དུང་འཁོར་བའི་རྒྱ་མཚོ་ལས་རང་མ་བརྒལ་ཞིང་ཟེར། ད་དེ་འདྲ་བྱས་ནས་རྣམ་རྟོག་གི་དབང་དུ་ཤོར་སོང་དུས་དེ་ནས། རྗེ་ས་ཆེན་གྱིས་ཡེ་ཤེས་རྣམ་པར་རྟོག་པ་ཡི་དབང་དུ་སོང་ན་གྲོལ་བ་མེད་ཞེས་གསུངས་པ་བཞིན་དུ་ལས་ད་དུང་མ་གྲོལ་ནས་འཁོར་བའི་རྒྱ་མཚོ་ལས་བརྒལ་མ་ཐུབ་ནས་བསྡད་ཀྱི་ཡོད་རེད། དེ་ནས་རང་ཡང་འཁོར་བའི་རྒྱ་མཚོ་ལས་བརྒལ་མ་ཐུབ་ནས་བསྡད་ཀྱི་ཡོད་ན། དེ་ནས་གཞན་འཁོར་བའི་རྒྱ་མཚོ་ལས་འདོན་པའི་གི་ཐབས་ནི་ག་ལ་ཡོད་དེ། གཞན་སྒྲོལ་བའི་ནུས་པ་མ་ཐོབ་པ་རེད་མ་ལས། ད་ནི་བདག་གིས་དགེ་བའི་བཤེས་གཉེན་གྱི་གདམས་ངག་ལ་བརྟེན་ནས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་བསྒྲུབས་ཏེ། དེ་ནི་བསམ་གཏན་དང་པོའི་ཉེར་བསྡོགས་གམ་བསམ་གཏན་དང་པོའི་དངོས་གཞི་ལྟ་བུ་གི་ལུས་དང་སེམས་ལ་ཤིན་སྦྱངས་ཀྱི་བདེ་བ་མ་ཐོབ་ཀྱི་བར་དུ་ཞི་གནས་ཁྱད་པར་ཅན་བསྒྲུབས་ཏེ། སེམས་རྩེ་གཅིག་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་རྫོགས་པའི་བྱང་ཆུབ་ཆེན་པོ་ཐོབ་པར་བགྱིའོ་སྙམ་དུ། དེ་ནི་བསམ་ལ་སེམས་བསྐྱེད་ཅེས་བསམ་ལ། རླུང་རྔམ་པ་ཅན་དང་རྒོད་པ་ཅན་དང་སྒྲ་ཆེར་རྒྱུ་བ་ལ་སོགས་པ་སྤངས་ནས་རླུང་རང་ཞིར་མ་སོང་གི་བར་དུ་དང་པོ་ཅུང་ཟད་ངལ་གསོ། དེ་ནས་དབུགས་ཕྱི་ནང་དུ་རྒྱུ་བ་ལན་21་ཙམ་ཞིག་དེ་ནི་ཁོ་རང་བབས་སུ་ཤུགས་ཆུང་མི་རྒྱག་ནས་རང་བབས་སུ་མ་འཁྱོལ་བ་གྲངས་སུ་བྱས་ནས། དེ་ནས་དངོས་རླུང་གྲངས་སུ་བྱས་ན་དངོས་རླུང་21། ཡང་ན་དེ་ནས་ཕྱིར་འབྱུང་རླུང་གྲངས་སུ་བྱས་ན་ཕྱིར་འབྱུང་རླུང་21་བགྲངས་བཞག་ན་ཆོག་ལེ་རེད། འབྱིན་རླུང་དང་དངོས་རླུང་གཉིས་ཀ་སོ་སོ་བགྲང་དགོས་ལེ་མ་རེད་དེ། གྲངས་སུ་བྱས་པས། ལུས་ངག་ཆ་མཉམ་ལ་རང་གི་སེམས་ལ་རྟོག་པའི་རྒྱུ་བ་གང་རགས་བརྟགས་ཏེ། དེ་ནི་སེམས་ཀྱི་ནང་དུ་རྣམ་རྟོག་གི་རྒྱུ་བ་རགས་པ་དེ་ག་དེ་རེད་གི་བརྟག་དཔྱད་བྱས་ནས། དེ་ནི་འདོད་ཆགས་ཀྱི་རྟོག་པ་རགས་འདུག་ག་ཞེ་སྡང་གི་རྟོག་པ་རགས་འདུག་ག་གཏི་མུག་གི་རྟོག་པ་རགས་འདུག་ག་སོགས་བརྟག་དཔྱད་བྱས་ནས། དེ་ནི་འདོད་པ་ལ་མངོན་པར་ཞེན་ཅིང་ཆགས་པའི་རྣམ་རྟོག་རགས་ཤིང་ཤས་ཆེ་ན། དེ་ལ་རྣམ་པར་གནག་པའི་འདུ་ཤེས། རྣམ་པར་སྨོས་པའི་འདུ་ཤེས་ལ་སོགས་པ་ལྟ་བུ་དང་། ཀེང་རུས་ཆ་བྱད་ཐམས་ཅད་ལ་ཞེས་གསུངས་པ་ལྟ་བུ་གི་མི་སྡུག་པ་བསྒོམ་པ་ལ་སོགས་པའི་སྒོ་ནས་ཞི་བར་བྱ་ཞིང་། དེ་བཞིན་དུ་ཞེ་སྡང་གི་རྟོག་པ་ཤས་ཆེ་བར་འདུག་ན། དེ་ནི་གོང་དུ་བཤད་པ་བཞིན་དུ་རང་གི་རྩ་བའི་མ་ལ་བདེ་བ་དང་བདེ་བའི་རྒྱུ་དང་ལྡན་འདོད་ཀྱི་བྱམས་པ་བསྒོམ་པ་ལ་སོགས་པ་ནས་རིགས་དྲུག་གི་བར་ཐམས་ཅད་ལ་དེ་ནི་བསྒོམ་པའི་གི་བྱམས་པའི་ཏིང་ངེ་འཛིན་བསྒོམ། ཞེ་སྡང་ལ་བྱམས་པ་དང་། གཏི་མུག་གི་རྟོག་པ་ཤས་ཆེ་བ་འདུག་ན། རྟེན་ཅིང་འབྲེལ་པར་འབྱུང་བ། དེ་ནི་མ་རིག་པ་ལ་བརྟེན་ནས་འདུ་བྱེད་ནས་སྐྱེ་བ་ལ་བརྟེན་ནས་རྒ་ཤིའི་བར་དང་། དེ་ནི་ལུགས་འབྱུང་དང་ལུགས་ལྡོག་ཏུ་ཁོ་རང་དེད་ཅིང་ཡར་དེད་མར་དེད་བྱས་ནས་རྟེན་ཅིང་འབྲེལ་པར་འབྱུང་བ་ལ་རྟོག་པ་དང་། ཡན་ལག་12་ལ་རྟོག་པ་དང་། ཕྲག་དོག་ལ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་གཙོ་བོ་དང་། ང་རྒྱལ་ལ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བསྒོམ་པ་ལྟ་བུ་བརྗེ་བའམ། ཡང་ན། དེ་ནི་ཁམས་ཀྱི་རབ་ཏུ་དབྱེ་བ་བསྒོམས་ཏེ། ང་རྒྱལ་ནི་གཙོ་ཆེ་བ་ངའོ་སྙམ་པའི་ང་རྒྱལ་རེད། ངའོ་སྙམ་པའི་ང་རྒྱལ་ནི་དེ་ནི་ཁོ་རང་ཁམས་ཀྱི་རྣམ་པའི་རབ་དབྱེ་མ་ཤེས་པ་ལ་བརྟེན་ནས། དེ་ནི་ང་མེད་ལ་ང་དང་བདག་མེད་ལ་བདག་ཏུ་བཟུང་དུ་ཤོད་ལེ་རེད། དེ་ནི་ཁམས་ཀྱི་རྣམ་པའི་རབ་དབྱེ་ཟེར་འོང་དུས། དེ་ནི་ཁམས་18་ལྟ་བུ་གི་རབ་ཏུ་དབྱེ་བ་ཞིག་ནའོ། དེ་ནི་བདག་དང་འཛིན་སྟངས་འགལ་འོང་དུས་ལས། དེ་ནི་བདག་དེ་ང་ཚོ་གི་ཕུང་པོ་གཅིག་ཏུ་བཟུང་བསྡད་པ་ལྟ་བུ་ཞིག་ལ་བརྟེན་ནས་གཙོ་བོ་འཛིན་བསྡད་ཤོད་ལེ་རེད། དེ་ནི་དེ་ནི་ཁོ་རང་རགས་པ་དེ་འདྲ་གོང་བུ་གཅིག་ཏུ་གྱུར་པ་མ་ཡིན་པ། ཁམས་18་ཡིན་ནོ་ཞེས་ཕྱི་ཡུལ་གྱི་ཁམས་དྲུག་ནང་དབང་པོའི་ཁམས་དྲུག་འབྲས་བུ་རྣམ་ཤེས་ཀྱི་ཁམས་དྲུག་སོ་སོར་ཤེས་འོང་དུས་ལས། དེ་ནི་དེ་ལ་བདག་ཏུ་གཅིག་ཏུ་འཛིན་ས་གི་གཞི་འདྲ་བོ་དེ་མ་གྲུབ་འོང་དུས་ལས། དེ་ནི་ངའོ་སྙམ་པའི་ང་རྒྱལ་ཇེ་ཆུང་ལ་འགྲོ་ན། དེ་ནི་ཅུང་ཟད་སྙམ་པའི་ང་རྒྱལ། ང་རྒྱལ་ལས་ཀྱང་ང་རྒྱལ་ལ་སོགས་པ་ཡང་ཁ་འབྲི་བར་འགྱུར་བ་སྟེ། ངའོ་སྙམ་པའི་ང་རྒྱལ་ནི་ང་རྒྱལ་དེ་ཐམས་ཅད་ཀྱི་རྩ་བ་ཡིན་དུས་ལས། ཁམས་ཀྱི་རབ་དབྱེ་བསྒོམ་ཟེར་ན་ཆོག་ཡང་ན། དེ་ནི་རང་གི་ལུས་ལྟ་བུའི་དབང་དུ་བྱས་ནས་བཤད་རྒྱུ་ན་ནི། ལུས་གཅིག་པུ་ལ་ཡང་ས་ཡི་ཁམས། མེ་ཡི་ཁམས། ཆུ་ཡི་ཁམས། རླུང་གི་ཁམས། ནམ་མཁའི་ཁམས་ཟེར་རྒྱུ་གི། ད་དེ་འདྲ་གི་ཁམས། རྣམ་པར་ཤེས་པའི་ཁམས་དང་བཅས་ཏེ་ཁམས་དྲུག་གི་རང་བཞིན་ཅན་ཡིན་དུས་ལས། དེ་ནི་ཁམས་དྲུག་སོ་སོར་དབྱེ་བས། དེ་ནི་ཁོ་རང་ངའོ་སྙམ་པའི་ང་རྒྱལ་གྱི་འཛིན་སྟངས་དང་འགལ་འགྲོ་དུས་ལས། ངའོ་སྙམ་པའི་ང་རྒྱལ་རགས་པ་མགོ་མནན་ཐུབ་ལེ་རེད་དུས་ཁམས་ཀྱི་རབ་དབྱེ་བསྒོམས་ཏེ། སླར་ཡང་བདག་ལ་ཉོན་མོངས་པ་མངོན་དུ་གྱུར་འདུག་གམ་མི་འདུག་ཡང་ནས་ཡང་དུ་དྲན་པ་དང་ཤེས་བཞིན་གྱིས་བརྟགས་ལ། གལ་ཏེ་ཉོན་མོངས་པ་མངོན་དུ་གྱུར་འདུག་ན། གང་འདུག་པ་དེ་ཉིད་ལ། དེ་ནི་འདོད་ཆགས་འདུག་ན་མི་སྡུག་པ། ཞེ་སྡང་འདུག་ན་བྱམས་པ་ལ་སོགས་པ། གཉེན་པོ་དེ་དང་དེ་བཏང་སྟེ། སེམས་ཉོན་མོངས་པ་དང་འཇིག་རྟེན་འདི་ཡི་རྣམ་པར་རྟོག་པའི་དབང་དུ་མ་སོང་བར་བྱས་ལ། དེ་དག་གི་འཕྲོ་འདུ་གཅོད་པའི་ཚེ་ན། དེ་ནི་ཆགས་སྡང་གི་རྟོག་པ་རགས་པ་རྣམས་ཞི་སྟེ་དེ་དག་གི་འཕྲོ་འདུ་ཆོད་པའི་ཚེ་ན་གསུངས་རེད། གཏན་ནས་བཤད་རྒྱུ་མེད་པའི་འཕྲོ་འདུ་ཆོད་ཟེར་ལེ་མ་རེད། དེ་ནི་ཁོ་རང་ད་ལྟ་ཏིང་ངེ་འཛིན་སྒོམ་ཁ་ལ་རྣམ་རྟོག་གང་རགས་ལྟ་དེ་གི་ཕར་འཕྲོ་འདུ་ཆོད་ཚར་དུས་དེ་ནི་ཐམས་ལ་འཇུག་རྒྱ་ཆོད་དུས་གོང་དུ་སྨོས་པའི་དེ་ནས་གདམས་ངག་གི་སེམས་གནས་ཀྱི་ཐབས་དགུ་ཡི་ནང་ནས་དང་པོ་འཇོག་པ་ཞེས་པའི་སྐབས་སུ། དམིགས་རྟེན་མི་གཡོ་བ་དང་རྫི་མ་མི་འཁྲུགས་པ་དང་སོགས་གོང་དུ་བཤད་ཀྱི་དེ་སོགས་ཀྱི་གདམས་ངག་གི་དམིགས་རྣམ་དྲན་པའི་སྒོ་ནས། དང་པོར་དམིགས་རྟེན་གྱི་སྟེང་དུ་སེམས་གྲིམ་གྱིས་བསྒྲིམས་ལ། བྱིང་རྒོད་ཀྱི་དབང་དུ་མི་བཏང་བར་བཞག་ཧ་ཅང་གྲིམ་དྲགས་ན། ཡང་སེམས་དེ་རྒོད་ནས་འགྲོ་བས། བར་དུ་སེམས་ལྷོད་ཀྱིས་གློད་ལ་ཤེས་བཞིན་དང་མ་བྲལ་བར་བྱ། དྲན་ཤེས་བཞིན་དང་མ་བྲལ་བར་བྱ། དམིགས་རྟེན་ཁོ་རང་གི་དམིགས་རྣམ་མི་བརྗེད་པའི་དྲན་པ་དང་རང་གི་སེམས་ལ་འཕྲོ་ཤེས་ཨང་གི་མིན་གི་བྱིང་ཤེས་ཨང་གི་མིན་གི་རྒོད་ཤེས་ཨང་གི་མིན་གི་བརྟག་དཔྱད་ཡང་ནས་ཡང་དུ་བཟོ་མཁན་གྱི་ཤེས་བཞིན་དང་མ་བྲལ་བར་བྱ། གློད་དྲགས་ན་ཡང་བྱིང་འགྲོ་ལེ་རེད། རྨུགས་འགྲོ་ལེ་རེད། དེ་བྱིང་རྨུགས་འདྲེན་པའི་ཐ་མ། རང་སོ་བཟུང་ལ་ཐ་མར་རང་སོ་བཟུང་ལ་དམིགས་རྟེན་གྱི་རྣམ་པ་དེ་བྱིང་རྒོད། གློད་ཀྱང་མི་བཞག་ཧ་ཅང་གློད་ཀྱང་མི་བཞག་ཧ་ཅང་བསྒྲིམས་ཀྱང་མི་བཞག་ནས་རན་པ་ཙམ་གྱི་ཐོག་ཏུ་རང་སོ་བཟུང་ལ་དམིགས་རྟེན་གྱི་རྣམ་པ་གསལ་བའི་ངང་ལ་སེམས་ཙུག་ཙུག་པོ་མ་ཡིན་པར་དེ་ནི་བདེ་ལྷང་མེ་འབོལ་གྱིས་འཇོག་པ་སྟེ། སྔ་མ་གཉིས་ནི་བྱིང་རྒོད་ཀྱི་གཉེན་པོ་འདུ་བྱེད་པ་ཡིན་ལ་ཕྱི་མ་ནི་བྱིང་རྒོད་ཞི་བ་ན་ཞི་ཚད་རྣལ་དུ་འདུག་པའོ་ཞེས་པའི་གི་འདུ་བྱེད་བཏང་སྙོམས་བསྟན་པའི་ཚུལ་ཡིན་པས། དེ་ནི་སྤྱིར་བཏང་གི་ཉེས་པ་ལྔ་སྤོང་བའི་འདུ་བྱེད་བརྒྱད་ཟེར་རྒྱུ་གི་ཉེས་པ་ལྔ་པོ་ཐམས་ཅད་འོ་ཉེས་པ་ཡིན་མོད་ཀྱི། དེའི་ནང་ནས་དངོས་གཞི་ཏིང་ངེ་འཛིན་བསྒོམ་པའི་ཚེ་ན་ནི། དེ་ནི་བྱིང་རྒོད་གཉིས་འདུག་དེ་ནི་ཞི་ཚད་རྣལ་དུ་འདུག་པའོ་ཟེར་རྒྱུ་དེ་ནི་འདི་གི་ལས་གཉེན་པོ་བསྟེན་པ་དེ་གལ་ཆེ་རེད་ཡོད་ལེ་རེད། དེ་དང་པོ་ལེ་ལོ་དང་ནི་གདམས་ངག་རྣམས་བརྗེད་དང་ཟེར་རྒྱུ་དེ་སོགས་ཏིང་ངེ་འཛིན་ལ་གཙོ་བོ། མི་འཇུག་པའི་གེགས་ལྟ་བུ་གཙོ་བོ་རེད་དེ་ཡོད་རེད། དངོས་གཞི་ཏིང་ངེ་འཛིན་སྒོམ་དུས་འདི་གསུམ་གལ་ཆེ་དུས་རེད། གནད་འདི་གསུམ་གལ་ཆེའོ་གསུངས། དེ་ལྟར་བསྒོམས་པས་རྣམ་རྟོག་གི་འཇུག་པ་ཐམས་ཅད་ཞི་བ་ན་ཤེས་པའི་དྭངས་ཆ་གསལ་སིང་ངེ་བ་དེའི་སྟེང་དུ་ཡུན་རིང་དུ་བཞག་དེ་ལ་བརྟན་པ་ཐོབ་པ་ན་ཟེར། དེ་ནི་བརྟན་པ་ཐོབ་པ་ན་ཟེར་ན། རྗེས་མ་གཡོ་སྒྱུ་གཏན་ནས་མེད་པའི་གི་བརྟན་པ་དེ་དང་པོ་པ་ལ་ཐོབ་ག་ར་ཐོབ་སྟེ། དེ་ནི་སྐབས་ཀྱིས་ཁོ་རང་དམིགས་རྟེན་གྱི་སྟེང་དུ་སེམས་ལྷན་ནེར་འདུག་པ་ལྟ་བུའི་གི་བརྟན་པ་ན་དམིགས་རྟེན་ལ་མི་ལྟ་བར། དེ་ནི་ཁོ་རང་དམིགས་རྟེན་ལ་མ་ལྟོས་པར་སེམས་ཀྱི་རང་མདངས་དམིགས་རྟེན་གྱི་རང་བཞིན་དུ་གསལ་བར་སྣང་བ་དེ་སེམས་ཀྱི་ངོ་ལ་དམིགས་རྟེན་གྱི་དོན་ཞིག་གསལ་བར་སྣང་བ་དེ་ཉིད་ལ་ཁྱེར་གྱིས་ལྟ། མདུན་གྱི་དམིགས་རྟེན་དེ་ལ་མིག་ལྟ་རྒྱུ་དེ་ཕར་བཞག་ནས་དེ་ལ་ལྟ། གསལ་ཧྲིག་གེ་བའི་ཚུལ་དུ་ཉམས་སུ་མྱོང་བ་ན་དེ་ག་ལ་ལྷོད་ཀྱིས་གློད། འདས་པའི་རྗེས་མི་བཅད། མ་འོངས་པའི་སྔུན་མི་བསུ། ད་ལྟ་བ་ལ་རྩིས་མི་གདབ་པར་གསུངས་ཏེ། དེ་ནི་ཁོ་རང་རྣམ་རྟོག་ད་ལྟ་བའི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་སོགས་ལ་འཕྲོ་མི་བཅུག་ནས་ད་ལྟ་བ་ལ་རྩིས་མི་གདབ་གསུངས་པ་རེད། འདས་པའི་རྗེས་མི་བཅད་ཟེར་དུས་ཁ་སང་ཅི་བྱས་ཤིག་ཁ་ཉིན་ཅི་བྱས་ཤིག་གནངས་ཉིན་ཅི་བྱས་ཤིག་གི་འདས་པ་གི་བསམ་བློ་མི་གཏོང་། མ་འོངས་པའི་སྔུན་མི་བསུ་ཟེར་རྒྱུ་དེ་ཕྱི་དྲོ་ཅི་བྱས་བཟོ། སང་ཉིན་ཅི་བྱས་བཟོ། སང་ཕོད་ལ་ཅི་བྱས་བཟོ་བསམ་རྒྱུ་གི་དེ་ནི་མ་འོངས་པའི་སྔུན་མི་བསུ། དེ་ནི་ད་ལྟ་བ་ལ་ཡང་རྟོག་པ་དེ་ད་ལྟའི་ཡུལ་ལ་འཕྲོ་མི་བཅུག་ནས་རྩིས་མི་གདབ་པར་རྩིས་གྲངས་མི་གདབ་པར་རྣམ་རྟོག་བཟང་ངན་གང་བྱས་ཀྱང་ཐོལ་སྐྱེས་རྦད་གཅོད་བྱ། རྣམ་རྟོག་སྐྱེས་མ་ཐག་ཏུ་གླན་པ་དང་གླན་ཏེ་འཇོག་པ་སོགས་གོང་དུ་རྒྱུན་དུ་འཇོག་པ་དང་གླན་ཏེ་འཇོག་པ་སོགས་ཀྱི་ཉམས་ལེན་གནད་དུ་འགྲོ་བར་བྱས་ནས་ཐོལ་སྐྱེས་རྦད་གཅོད་བྱ། ཕྱི་དྲན་ལ་ནང་ལྷོད་པ་ཟེར། དེ་ནི་གཡེང་བ་དེ་ལ་ཚུར་གླན་ཏེ་མ་འཇོག་ན་དེ་ནི་ཁོ་རང་གཡེང་འགྲོ་ལེ་རེད་མ་གཏོགས་ཏིང་ངེ་འཛིན་སྒོམ་གྱི་གོ་ཆོད་ལེ་མ་རེད་དུས་ལས། དེ་ཐོལ་སྐྱེས་རྦད་གཅོད་རྣམ་རྟོག་སྐྱེས་མ་ཐག་ཏུ་དེ་དྲན་ཤེས་ཀྱི་ཚོར་བ་བྱས་ནས་དེ་མ་ཐག་ཏུ་དམིགས་རྟེན་གྱི་སྟེང་དུ་ཚུར་གླན་ནས་ལྷན་ཏེ་བཞག་དགོས་པས་ན་ཐོལ་སྐྱེས་རྦད་གཅོད་བྱ། ཕྱི་དྲན་ལ་ནང་ལྷོད་པའི་ཚུལ་དུ་བཞག་དེ་ཡང་ཕྱི་དྲན་ལ་ནང་ལྷོད་པའི་ཚུལ་དུ་ཟེར། ཕྱི་ནང་ཐམས་ཅད་བསྒྲིམས་བཞག་ལེ་ཡིན་ན་དེ་ཡང་བསྒྲིམས་པའི་གི་སྐྱོན་གོང་དུ་བཤད་པ་དེ་ཚོ་འབྱུང་སྲིད་པ་རེད་ལ། དེ་མ་ཡིན་ན་རྟོག་པ་འཕྲོ་བ་ལ་སོགས་པ་དེ་ནི་བསྒྲིམས་པའི་སྐྱོན་དེ་ཞུགས་ལེ་རེད་དུས་ལས། ཁ་དྲན་ལ་ཁོང་ལྷོད་པའམ་ཕྱི་དྲན་ལ་ནང་ལྷོད་པའི་ཚུལ་དུ་བཞག་ཐུན་ལས་ལྡང་བ་ན་བསམ་གཏན་དང་བཟང་བྱེད་བྱ། དེ་ཡིན་ནའོ། ལས་དང་པོ་པ་གི་དང་པོ་སྒོམ་པའི་གནས་སྐབས་སུ་ནི་དེ་ནི་སྐྱེ་འབྲས་ཞིག་ན་ཅུང་ཟད་སྒྲིམ་ཆེ་བསྡད་པའི་གི་སྐྱོན་དེ་དེ་ནི་འོང་དུ་ཞུགས་ལེ་རེད། སྒོམ་ཟེར་འོང་དུས་ནི་ཅུང་ཟད་སྒྲིམ་ཆེ་བསྡད་ལེ་སྐྱོན་དེ་འོང་ཞུགས་ལེ་རེད་དུས། ལས་དང་པོ་པའི་གནས་སྐབས་སུ་ལྷོད་པ་དེ་གཙོ་བོར་བཟུང་། དེ་ནས་ཚུར་གོང་ཚར་དུས་ལས་དེ་ནི་སྒྲིམ་ལྷོད་བྱེད་དགོས་ན་སྤེལ་མ་བྱེད་རྒྱུ་ལ་སོགས་པ་གཙོ་ཆེ་བ་བཟོ་དགོས། ཐུན་ལས་ལྡང་བ་ན་བསམ་གཏན་དང་བཟང་བྱེད་བྱ་གསུངས་ཏེ། དེ་ནི་རྣམ་རྟོག་གིས་རང་གི་ཏིང་ངེ་འཛིན་ལ་དབང་མེད་དུ་བློ་སྒྲ་བརྗེ་ཤོར་སོང་ན། དེ་བཟང་རྒྱུ་རེད་ཡོད་ལེ་མ་རེད། སྒོམ་དེ་རྣམ་རྟོག་གིས་དེ་ནི་བཅོམ་སོང་ལེ་རེད། དེ་ནི་དེ་འདྲ་མི་བཟོ་ནས་རང་རང་གི་ཕར་ཤེས་པ་དེ་ངལ་གསོ་ཐུབ་པ་ཅིག་བྱུང་ལེ་ཡིན་ན། རྣམ་རྟོག་གིས་ཚུར་ལོག་འདྲ་མ་བྱས་གང་ཙམ་ལ་དེ་ནི་རང་རང་གི་ད་ཤེས་པ་དེ་ཕར་ངལ་གསོ་ནས་དེ་ནི་དགེ་བའི་རྩ་བ་བསྔོ་བ་ལ་སོགས་པ་དེ་འདྲ་གི་རྟོག་པ་དེ་ཚུར་རང་རང་གིས་དྲན་བཅུག་རྒྱུ་ལེ་ཡིན་ན། དེ་ནི་དེ་ལ་སྒོམ་དང་བཟང་བྱེད་ཟེར། ད་འདི་ལ་ཡང་ཏིང་ངེ་འཛིན་མ་བསྒོམ་ན་ནི་མི་སྒོམ་རེད་མ་གཏོགས་བསྒོམ་ན་བཟང་བྱེད་བྱེད་རྒྱུ་འདི་དེ་ནི་ཁོ་རང་གནད་འགག་ཆེན་པོ་སྤྲང་མོ་ཅིག་རེད་དེ་ཡོད་ལ་རེད། དེ་ཡིན་དུས་བཟང་བྱེད་ཞེས་བྱ། དེ་བཟང་བྱེད་འདི་མ་བྱས་ནས་དུས་རྒྱུན་དུ་རྣམ་རྟོག་གིས་ཚུར་ལོག་འདྲ་ད་ལྟ་བྱེད་རྒྱུ་དེ་ངན་གྱི་ལོབས་འགྲོ་དུས་དེ་ནི་བར་གྱི་ཞི་གནས་བསྒོམ་པ་དང་མཉམ་དུ་རྣམ་རྟོག་གིས་ལོག་འདྲ་རྐྱང་རྐྱང་བྱེད་འདུག་ལས་དེ་མ་གཏོགས་རྣམ་རྟོག་དང་ཞི་གནས་གཉིས་ཕར་སྤུ་རིས་འདྲ་པོ་ཕྱེ་གཏན་ནས་མི་ཤེས་མི་འདྲ་ཅིག་རེད་འོང་དུས། དེ་འདྲའི་རེད་ཚར་ཉིན་མོ། དེ་ནི་ཁོ་རང་གདམས་ངག་གི་འགྲོ་ལུགས་གཞན་ཞིག་བྱས་ནས་ཁོ་ཞི་གནས་ཀྱི་ལམ་དུ་ཚུད་ཚུལ་ལས་དེ་མ་གཏོགས་སྔ་མ་དེ་གི་གཏན་ནས་གོ་མི་ཆོད་ལ་བཟོ་དང་འདྲ་བ་ཅིག་དེ་བཅོས་དགོས་ན་བ་དེ་ནི་ཁ་ཚང་བཟོ་ཉེས་པ་ཆོས་དཀའ་ཟེར་སྟངས་རེད་འོང་དུས། དཀའ་ལས་ཆེན་པོ་ཅིག་ལ་ལྷོད་མེད་ཀྱི་རྗེས་ནས་དེ་གཞི་ནས་ཚུར་བཅོས་དགོས་མི་དེ་འདྲ་ཅིག་ཏུ་ངན་ལོག་འགྲོ་གི་ཡོད་རེད། བཟང་བྱེད་མ་རེད་ན། བཟང་བྱེད་བྱས་ནས་རང་དབང་གི་ཕར་ངལ་གསོ་ཡུན་ཐུང་ཐུང་གི་སྒོམ་རང་དབང་གི་ཕར་ངལ་གསོ་དེ་ལ་ཡིན་ན། རང་དབང་ཡོད་པའི་གི་དེ་ནི་ཁོ་རང་སེམས་འདྲ་པོ་དེ་བཟང་གི་ལོབས་སོང་དུས་ལས་དེ་ནི་ད་ལྟ་སྤྱོད་འཇུག་ལ་སོགས་པ་མདོ་ཡི་སྐབས་ཐམས་ཅད་དུ་ཏིང་ངེ་འཛིན་གོམས་པའི་ཚེ་དེ་ལ་ཅི་འདྲ་ཅིག་དགོས་རེད་ཟེར་ན། བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་པ་ཟེར་དུས་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་པ་ཅིག་དགོས་ན། སྒོམ་དང་བཟང་བྱེད་བྱས་ནས་དེ་ནི་སྒོམ་ན། བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་པའི་རྟེན་འབྲེལ་འགྲིག་གོམས་པ་ཡོད་རེད་མ་གཏོགས། སྒོམ་དང་བཟང་བྱེད་མ་ཟེར་ནས་སྒོམ་གྱི་ཐོག་ཏུ་རྣམ་རྟོག་གི་ལོག་འདྲ་རྐྱང་རྐྱང་བྱེད་བཅུག་ནས་སྒོམ་བསྡད་ན། བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་དུས་ནམ་ཡང་མི་སྲིད་པ་ལྟ་བུ་རེད་དེ་ཡོད་ལ། རང་དབང་གི་གོམས་པ་དེ་གཏན་ནས་མེད་ལ། ད་དེ་འདྲ་བྱས་འོང་དུས་རང་དབང་གི་སྒོ་ནས་བཟང་བྱེད་བྱ་རྒྱུ་འདི་དེ་གནད་འགག་ཆེན་པོ་རེད་དེ་ཡོད་ལ། དགེ་བ་བསྔོས་ལ་ཁམས་བསངས། དེ་ནས་དེ་ཚེ་བརྩོན་འགྲུས་མི་བྱེད་མི་ཡིན་ན་ནི་དེ་བཟང་བྱེད་བྱས་ན་འདྲ་ངན་བྱེད་བྱས་ན་འདྲ་བཟང་ངན་གཉིས་ཀ་ཕྱིར་ལོག་གི་ཡོད་ལ་མ་རེད། ཐུན་མཚམས་རྣམས་སུ་ཡང་དབེན་པའི་རྒྱུན་མ་ཤོར་བར་བྱ། ལུས་འདུ་འཛི་ལ་དབེན། སེམས་རྣམ་རྟོག་ལ་དབེན་པའི་རྒྱུན་མ་ཤོར་བར་བྱ། སེམས་འཕྲོ་རྒོད་དུ་འགྱུར་བའི་རྒྱུ་ཐམས་ཅད་སྤངས་ཏེ་མྱུར་དུ་ཐུན་ལ་འཇུག། ཐོག་མར་ཐུན་ཆུང་ལ་གྲངས་མང་བར་བྱ། འདི་ཡང་གནད་ཆེན་པོ་གཅིག་རེད། སྒོམ་དང་བཟང་བྱེད་ཞེས་པ་དང་འདི་གཉིས་འབྲེལ་བ་ཡོད་རེད། ཐུན་ཆུང་ལ་གྲངས་མང་བ་ཟེར་གྱི་རེད། གོམས་ནས་ཐུན་ཇེ་ཆེ་ལ་བཏང་། ཐུན་ཇེ་ཆེ་དང་ཇེ་རིང་ལ་བཏང་། མཐར་ཏིང་ངེ་འཛིན་གཅིག་གིས་ཉིན་མཚན་ཁོར་ཡུག་འདའ་བ་ལ་སོགས་པ་མ་བྱུང་གི་བར་དུ་བསླབ་བོ། གཉིས་པ་ལྷག་མཐོང་བསྒོམ་པ་ནི། ང་ཚོས་དེ་ནི་ཁྱེད་ཚོ་རེ་ཁོ་སྔ་མོ་ས་ར་ཧ་གི་གཏམ་རྒྱུད་འདྲ་ཅིག་བཤད་རྒྱུ་ཡོད་གོ། དེ་ནི་ཁོང་རིག་སྒོམ་བྱེད། ད་ལྟ་ཕ་ཟི་མོ་གི་ཁོང་གི་གཡོག་བྱེད་དེ་འདྲ་བྱེད་འདི་དུས་ལས་ཁོང་རིག་གི་ལག་ཏུ་ཅིག་ཟ་དགོས་འདུག་དགོངས་འོང་དུས་ཕ་ཟི་མོ་ལ་ད་ང་ལག་ཏུ་ཅིག་ཟ་དགོས་འདུག་དེ་བཟོས་ཤོག་གསུངས་ཡ་ལ། དེ་གསུངས་ནས་ཏིང་ངེ་འཛིན་ལས་མཉམ་པར་གྱི་བཞག་འགྲོ་དུས་ལ་རྣམ་རྟོག་གི་རྒྱུན་གྱིས་ཁྱེར་འགྲོ་དུས་ལ། ལོ་12ཀྱི་བར་དུ་ཏིང་ངེ་འཛིན་གཅིག་ལ་སྙོམས་པར་ཞུགས་ནས་ཚུར་ལྡང་ལེ་མ་རེད། དེ་མི་ལྡང་འོང་དུས་ལ། དེ་ནས་ཕ་ཟི་མོ་གི་ལག་ཏུ་བཟོ་ཅིག་ཅི་ཡོད། ལག་ཏུ་ཡིན་མ་ཐེག་པོ་ལ་ཕུག་ཚོད་མ་ཚོད་མ་འདྲ་ཅིག་ཡིན་ཏེ། ད་དེ་བྱས་འོང་དུས་ལོ་12རེད་ཚར་དུས་ས་ར་ཧ་དེ་ཚུལ་གྱིས་ཏིང་ངེ་འཛིན་ལ་ལྡང་འོང་ལེ་མ་གཏོགས། ད་ཁ་སང་ཕར་འཇུག་ཁ་ལས་ཁོང་རིག་ལ་ཕུག་ཚོད་མ་ཡིན་ཁ་བྱས་ན་ད་དེ་གྲ་སྒྲིག་བཟོས་ཤོག་གསུངས་བཞག་རྒྱུ། དེ་ད་ད་ལྟ་ཕར་ཡུལ་སོང་སྣང་བ་འདྲ་ཅིག་མ་གཏོགས་ཡོད་ལེ་མ་རེད། དེ་ནི་རྟོག་མེད་ཀྱི་ངང་དུ་གནས་སོང་སྟེ། དེ་ཡིན་དུས་ཕ་ཟི་མོ་ལ་དེ་ནི་ད་ལ་ཕུག་ཚོད་མ་ཁུར་ཤོག་གསུངས་པ་རེད། དེ་ཟེར་འོང་དུས་ལ། ད་ཁྱོད་ལོ་12ལ་ཚུར་ཏིང་ངེ་འཛིན་ལ་བརྟེན་ནས་ལངས་ཡོད་ལ་མ་རེད། ད་ད་ལྟ་ནང་ལ་དགུན་དུས་ར་ལ་ཕུག་ག་ནས་ཁུར་དགོས་རེད་གསུངས། དེ་ནི་དེའོ་ཡེ་ཤེས་ཀྱི་མཁའ་འགྲོའི་མཚན་རྟགས་དང་ལྡན་པ་གི་ཁོ་རང་ཚད་ལྡན་དེ་འདྲ་ཡིན་དུས་ལས་ཁོང་ལ་ཚུར་གདམས་ངག་གནང་བ་ལ། ཁྱོད་ལོ་12སུ་ཏིང་ངེ་འཛིན་ལ་ཞུགས་ཡོད་ལེ་རེད་དེ། རྣམ་རྟོག་རགས་པ་དེ་ད་འགག་ཡོད་ས་རེད། ཕྱིར་ཟེར་དུས་རྣམ་རྟོག་རགས་པ་མ་འགག་ན། ད་རེས་ཅི་ཟེར་གོ། ལ་ཕུག་ཁུར་ཤོག་ཟེར་རྒྱུ་དེ་ད་རེས་ཕར་ཡུལ་སོང་ལེ་འདྲ་ཅིག་གི་སྣང་བ་དེ་ཤར་ཐུབ་ལེ་མ་རེད་ལེ། དེ་ཡིན་དུས་དེ་ཤར་ལུགས་བལྟས་ན་ཁྱོད་རྣམ་རྟོག་རགས་པ་འགག་ཡོད་ས་རེད་དེ། རྟོག་པ་ཕྲ་མོ། དེ་ལ་ཕུག་གི་ཚོད་མ་ཟ་བསམ་ལེ་གི་རྣམ་རྟོག་དེ་དེ་ནི་གཏན་ནས་འགག་མ་ཐུབ་ལེ་གི་རྟགས་ཚུར་དྲིས་འོང་དུས་དེ་ག་ར་ཡོད་གསུངས་འོང་རྒྱུ་དེ་རེད་དེ་ཡོད་ལེ་རེད་དེ། དེ་འདྲའི་ཞིག་ལས་ཀྱི་འཁོར་བ་ལས་ཐར་ལེ་མ་རེད་ཟེར། རྣམ་རྟོག་ཕྲ་བ་བོ་ཆོད་དགོས་རེད་ཟེར་འོང་དུས་ད་དེ་གདན་དུ་བསྐོང་ནས་རྟོག་པ་ཐམས་ཅད་སྐྱེས་ཏེ། དེ་ནི་ཁོ་རང་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་བསྒོམས་པས་མྱུར་དུ་གྲུབ་པ་ཐོབ་པའི་ལོ་རྒྱུས་འདྲ་པོ་དེ་འདྲ་ཅིག་བཤད་ཡོད་དར། ད་དེ་འདྲ་བཤད་འོང་དུས། མཐར་ཏིང་ངེ་འཛིན་གཅིག་གིས་ཉིན་མཚན་འདའ་བ་ལ་སོགས་པ་མ་བྱུང་གི་བར་དུ་བསླབ་བོ་གསུངས་རྒྱུ་དེ་ལོ་12ལ་སོགས་པ་འདའ་བ་བྱུང་ལེ་རེད། དེ་ནི་རྣམ་རྟོག་རགས་པ་འགག་ན་ཕྲ་བ་མ་འགག་དུས་ལས་ཕ་ཟི་མོ་གི་གདམས་ངག་དེ་འདྲ་བྱས་ནས་གནང་ཟེར། ད་དེ་ར་ཡག་གི་འདྲ་པོ་ཅིག་ཡིད་བཟོས་བྱས་ཡོད། ལྷག་མཐོང་ལ་ཐུག་རེད།